རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཕྱག་དེབ་གསར་བ་དེ་ཕྱི་ལོགས་ལ་འགྲེམས་སྤེལ་བྱས་ཡོད་པ་དེ། འགྲེམས་སྤེལ་གནང་འཆར་ཡོད་པ་དེ་གསར་བ་གང་ཡང་མ་རེད་དེ། མི་མང་པོ་ཅིག་གིས་ད་ཕྱག་དེབ་དེ་སྔ་མངགས་བྱས་པ་ཡིན་ན་ག་དུས་འབྱོར་གི་རེད་ལ་སོགས་པ་གི་ད་སྐད་ཆ་འདྲི་མཁན་མང་པོ་ཅིག་ཡོད་དུས་སྐབས་ལ། དེ་རིང་ང་ཚོས་དེའི་སྐོར་ནས་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོ་ཐོག་མར་གཤམ་དུ་ཤར་བཞིན་པའི་དྲ་ཚིགས་འདིའི་ནང་དུ་སོང་ནས་Wes4D、Westless་ཞེས་བྲིས་པ་ཡིན་ན་འདི་ལྟར་ཤར་ཡོང་གི་ཡོད། དྲ་ཚིགས་འདིའི་ནང་ནས་རྒྱལ་སྤྱིའི་ཁྱོན་ཡོངས་སུ་དྲ་ལམ་གྱི་དེབ་ཚོང་ཁང་མང་པོ་ཅིག་ནས་སྐུ་མདུན་གྱི་དེབ་འདི་སྔ་མངགས་བྱེད་ཐུབ་པ་མཐོང་ཐུབ་ཀྱི་ཡོད། དཔེ་བཞག་ན་གལ་ཏེ་ང་ཚོས་Amazon་གི་ནང་ནས་ཉོས་པ་ཡིན་ན། གོང་ས་མཆོག་གི་ཕྱག་དེབ་འགྲེམས་སྤེལ་བྱས་པའི་ཉིན་དེ་ཕྱི་ཟླ་3་པའི་ཚེས་11་གི་ཉིན་རང་ལ་འབྱོར་ཐུབ་ཀྱི་འདུག་ཡང་གོང་ས་མཆོག་གི་ཕྱག་དེབ་གསར་བ་འདིའི་ཐད་ལ་རྒྱལ་སྤྱིའི་ནང་དོ་སྣང་ཆེན་པོ་བྱུང་གི་ཡོད་པ་མ་ཟད། ད་ལྟ་ནས་གོང་ས་མཆོག་གི་ཕྱག་དེབ་གསར་བ་དེ་ལྷོ་ཤར་ཨེ་ཤ་ཡའི་དེབ་ཚང་མ་གི་ནང་ནས་དེབ་འགྲེམ་ཤོས་ཨང་དང་པོ་དང་དཔེ་དེབ་གསར་བ་འགྲེམ་ཤོས་ཨང་དང་པོ་དེ་ཆགས་འདུག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་སྐུ་གཤེགས་ཏེ་ལོ་36་འཁོར་བ་གི་སྐབས་འདི་ལ། སྐུ་འབུམ་དགོན་པ་གི་དགོན་བདག་ཨ་ཀྱཱ་རིན་པོ་ཆེ་མཆོག་གིས་རྒྱ་ནག་དམར་ཤོག་གཞུང་གིས་གོང་ས་མཆོག་གིས་ངོས་འཛིན་གནང་བའི་ཡང་སྲིད་ཀྱི་ཚབ་ལ་པཎ་ཆེན་རྒྱལ་མཚན་ནོར་བུ་བསྐོ་སྟངས་དང་དེའི་དམིགས་ཡུལ་ཅི་ཡིན་གྱི་ཐད་ལ་དཔང་པོ་བྱས་འདུག། I'm taking you to Tibet. That night was very intense. BBC གསར་ཁང་གི་ལོ་རྒྱུས་ཀྱི་དཔང་མི་ཞེས་ད་ལྟ་འཚོ་བཞུགས་ཡོད་པའི་མི་རྣམས་ཀྱིས་བརྗོད་པའི་ལོ་རྒྱུས་ཀྱི་ལས་རིམ་ནང་དུ། ཨ་ཀྱཱ་རིན་པོ་ཆེ་ཡིས་སྤྱི་ལོ་1995་ལོའི་ཕྱི་ཟླ་11་གི་ཚེས་29་ཉིན་ལ། བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་གིས་ཨ་ཀྱཱ་རིན་པོ་ཆེ་གཙོ་བྱས་པའི་བོད་ཀྱི་བླ་མ་དང་དཔོན་པོ་ཚོ་ལ་བཙན་པོའི་བཀའ་བཀོད་འོག་ནས། པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱི་ཚབ་ལ་རྒྱལ་མཚན་ནོར་བུ་བསྐོ་འཇོག་བྱས་པའི་བརྒྱུད་རིམ་ངོ་སྤྲོད་དང་། འདིའི་དམིགས་ཡུལ་ཡང་རྒྱ་ནག་གིས་གོང་ས་ཏཱ་ལའི་བླ་མའི་ཡང་སྲིད་ལ་རྒྱ་ནག་ཁོ་ཚོའི་པཎ་ཆེན་བེད་སྤྱོད་གཏོང་རྒྱུའི་རྨང་གཞི་བཏང་བ་ཡིན་པ་སོགས། རྒྱ་ནག་དམར་ཤོག་གཞུང་གིས་བོད་བརྒྱུད་ནང་བསྟན་ལ་དམིགས་ཡུལ་ལྡན་པའི་ཐབས་ཇུས་བཀོད་བཞིན་པའི་ལོ་རྒྱུས་ཀྱི་དཔང་པོ་བྱས་འདུག། རྣམ་པ་ཚོས་ལས་རིམ་འདི་ལ་གསན་གཟིགས་གནང་འདོད་ཡོད་ན། BBC དྲ་ཚིགས་ཀྱི་ངོས་སུ་Witness History་ཞེས་བྲིས་པ་ཡིན་ན་རྙེད་ཐུབ་ཀྱི་འདུག་ལ། Google་གི་ནང་དུ་དེ་ལྟར་བྲིས་པ་ཡིན་ན་ཡང་རྙེད་ཐུབ་ཀྱི་འདུག། Among the monks who've been brought to this དེ་ནས་འདས་པའི་ཉི་མ་འདི་ཚོ་གི་ནང་ལ་རྒྱལ་སྤྱིའི་ཁྱོན་ཡོངས་སུ་རྒྱ་ནག་གིས་བཟོས་པའི་རིག་གནས་DeepSeek་དེའི་སྐོར་ལ་བགྲོ་གླེང་ཆེན་པོ་བྱུང་བཞིན་པ་དང་། འཛམ་གླིང་མ་རྐང་ཁྲོམ་ར་དང་རྒྱལ་སྤྱིའི་རིག་གནས་ཁོར་ཡུག་ལ་གཡོ་འགུལ་ཆེན་པོ་ཅིག་བྱུང་ཡོད་པ་རེད། དེའི་སྐོར་ལ་ད་གནས་ཚུལ་གསར་ཤོས་དེ་ག་རེ་ཡོང་གི་ཡོད་པ་ལ་སོགས་པའི་ཐད་ནས། ང་ཚོའི་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་དགེ་བཤེས་སྨོན་ལམ་ལགས་ལ་ངོ་སྤྲོད་གནང་རོགས་ཞུས་ཡོད། དེ་ནས་ད་ལྟ་DeepSeek་ཟེར་མཁན་གྱི་ད་མིས་བཟོས་རིག་ནུས་དེ་ད་ཅིག་གི་ད་ཕྱི་ལོགས་ལ་ཡར་བཀྲམ་བྱས། ཨ་ནི་ད་དེ་ཟིང་ཆེན་པོ་ཞེ་པོ་ཞིག་ལངས་པ་དང་། ཨ་ནི་དེ་ནས་ལྷག་པར་དུ་ད་ཅིག་གི་དཔལ་འབྱོར་དང་། ཨ་ནི་ཚོང་ལས་སྒང་ལ་ད་ཤུགས་རྐྱེན་ཆེན་པོ་ཞེ་པོ་ཞིག་སྤྲད་པ་རེད། ད་ཡིན་ན་ཡང་ཁོ་དེ་རིང་གི་ད་གནས་ཚུལ་འདྲ་བོ་ཞིག་ཐོན་པ་བྱས་པ་ཡིན་ན། ད་ང་ཚོའི་OpenAI་ཟེར་མཁན་ད་ལྟ་ChatGPT་བཟོ་མཁན། ཨ་ནི་ཁོ་ཚོས་གི་ཞིབ་འཇུག་བྱས་ནས། ཨ་ནི་ཁོ་ཚོའི་གྲུབ་དོན་ཅིག་མར་བཏོན་ནས། ད་རྡོག་རྡོག་ཁོ་ཚོས་ག་རེ་ཟེར་བ་རེད་ཟེར་ན། ཨ་ནི་དེའི་གི་ད་ལྟ་གི་DeepSeek་གི་སྦྱོང་བརྡར་སྤྲད་ཡ་ལ་ཡ། ཨ་ནི་ChatGPT་བེད་སྤྱོད་བཏང་བྱས། ཨ་ནི་ད་དེ་ཁོ་ཡར་རྒྱས་བཏང་རྒྱུ་དེ་འདྲ་རེད། ཨ་ནི་དེ་འདྲ་སོང་ཙང་ད་ཁོ་ཚོ་གི་དེ་distillation་ཟེར་ནས། ད་ཁོ་རྡོག་རྡོག་ར་བཤད་པ་ཡིན་ན་ཁོ་ང་ཚོ་བཅུད་ལེན་པ་འདྲ་བོ་ཞིག་བྱས་བྱས། ཨ་ནི་དཔེར་ན་ང་ཚོ་གི་མིས་བཟོས་རིག་ནུས་ཆེ་ཡ་དེ་གི་ཨ་ནི་ཆུ་སྒང་དེ་ལ་སློབ་སྦྱོང་སྤྲད་ཡ་གི་ཐབས་ལམ་བཀོད་བྱས། ཨ་ནི་ཁོ་ཚོ་གི་དེ་ནས་ད་ག་རེ་ཟེར་དགོས་རེད། གནས་ཚུལ་ད་གློག་ལ་ཡ་སློབ་སྦྱོང་སྤྲད་ཡ་གི་རྒྱུ་ཆ་ལ་ཡ་ཨ་ནི་འདུག་སེ་བེད་སྤྱོད་བཏང་ཤག། ཨ་ནི་དེ་ད་ཁ་སང་དེ་སྔོན་མ་ཟླ་བ་8་པའི་ནང་ལོགས་ལ་ཡ་ཨ་ནི་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་བྱས། ཨ་ནི་ཁོ་ཚོ་དེ་ཐོ་གཞུང་མང་པོ་ཅིག་བཀག་པ་ཡིན། ཨ་ནི་གཞུག་གུ་དེ་བཀག་ཡ་གི་ཐོ་གཞུང་བཀག་ཡ་དེ་ཆེད་དེ་ད་ལྟ་DeepSeek་གི་བཟོ་ཚོང་ཁང་ལ་ཡ་འདུག་སེ་འབྲེལ་བ་འདུག་ཟེར། ད་དེ་རིང་གནས་ཚུལ་དེ་ཅིག་གི་ཡང་གསར་འགྱུར་གྱི་བརྒྱུད་རིམ་མང་པོ་ཅིག་གི་ནང་ལོགས་ལ་ཡ་འདུག་སེ་ཐོན་བསྡད་ཤག། ཨ་ནི་དེ་བྱེད་དུས་ཙང་ནས་ད་རྡོག་རྡོག་རོ་དེ་ག་རེ་ཤེས་དགོས་ཟེར་ན། ད་ChatGPT་འདྲ་བོ་བྱས་ན་ད་འགྲོ་སོང་ཐེར་འབུམ་མང་པོ་བཏང་བྱས་ཁོ་བཟོས་བཞག་པའི་ད་མ་ལག་ཆེན་པོ་ཆགས་ཀྱི་ཡོད་དུས། ཨ་ནི་དེ་ནི་མ་ལག་གསར་བ་ཅིག་བཟོ་ཡ་ལ་ཡ། ཨ་ནི་འདིའི་བེད་སྤྱོད་བཏང་བྱས་རེད་པ། ད་ང་ཚོ་དགེ་རྒན་འདི་གིས་དགེ་ཕྲུག་ལ་ཡ་སློབ་སྦྱོང་སྤྲད་པ་ནང་བཞིན་བྱས་བྱས་འདི་བེད་སྤྱོད་བཏང་བཞག་ཟེར། རྡོག་རྡོག་འདི་རེད། ཨ་ནི་དེ་ནི་ལྷག་པར་དུ་ད་དེ་གཙོ་བོ་དེ་དཀའ་ངལ་གཅིག་དེ་ང་ཚོ་གི་fine-tune་ཟེར་དུས་ཙང་ནས་ད་ཁོ་AI་གི་ལ་ཡ་འགྲོ་ལུགས་འགྲོ་སྟངས་ཀྱི་ལམ་ལུགས་བཟོ་སྟངས་ཅིག་ཡོད་རེད། ད་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་དུས། འོ་ད་འདི་ཚང་མ་འདི་བེད་སྤྱོད་བཏང་བཞག་ཟེར་ནས་ད་ཁོ་ཚོས་གཙོ་བོ་རོ་ཅིག་དེ་སྒང་ལ་ཡ་བཤད་ཀྱི་འདུག། ད་འདི་ཨ་ནི་ཁོ་ཚོས་གི་ཁྲིམས་དང་འགལ་བ་དང་། ཨ་ནི་དེ་ག་རེ་ཟེར་དགོས་རེད། ད་ཁོ་ཅིག་རྐུན་མ་རྒྱབ་པའི་ནག་ཉེས་ཤིག་ཆགས་ཀྱི་ཡོད་ཟེར་ནས་ད་རྡོག་རྡོག་དེ་འགྲེལ་བཤད་རྒྱག་གི་ཡོད་རེད། ཁོ་དེ་གཅིག་རེད། ཨ་ནི་དེ་ནང་བཞིན་བྱས་བྱས་ད་དེ་རིང་ཡང་ཁོ་ཁོ་ཚོ་གི་ད་ལྟ་ཨ་ལི་བྷ་བྷ་གི་ཡང་དེ་རིང་ཁོ་ཚོས་གསར་པ་ཞིག་བཏོན་བྱས། ཨ་ནི་ད་ལྟ་དེ་ཌིབ་སིག་ལས་ཡག་ཡོད་ཟེར། ཨ་ནི་ཁོ་རང་ཚོས་ ཡང་བསྐྱར་དེ་རིང་ད་ཁོ་ཁྱབ་བསྒྲགས་བྱས་ཤག་ཡིན་ན་ཡང་ད་ལྟ་ང་ཚོས་ལམ་སང་ཕབ་ལེན་བྱས་བྱས་ཚོད་ལྟ་བྱས་པ་ཡིན། དེ་ནས་བོད་ཡིག་ད་དེ་གཅིག་པོ་ལས་སྐྱོ་བ་འདུག་ཡང་ཌིབ་སིག་དེ་རྒྱལ་སྤྱིའི་ཁྱོན་ཡོངས་ལ་ཐོན་པའི་རྒྱ་ནག་གི་རིག་གནས་ཤིག་ཆགས་ཡོད་དུས་སྐབས་ལ། ཡང་གནས་ཚུལ་འཁྱོག་བརྗོད་ཀྱི་ཉེན་ཁ་ལ་རང་དབང་དོན་གཉེར་བ་ཚོས་བློ་འཚབ་བྱེད་བཞིན་པ་ལྟར་དུ། བོད་དོན་ལས་འགུལ་ལྟེ་གནས་ཀྱི་ད་བརྡ་འཕྲིན་ཆེད་ལས་པ་བློ་བཟང་རྒྱ་མཚོ་ལགས་ཡིན་ན་ཡང་བོད་མི་ཚོས་ཌིབ་སིག་དང་འབྲེལ་བ་ཡོད་པ་གི་ཐོག་ནས་ང་ཚོས་དོ་སྣང་བྱེད་དགོས་པ་གང་ཡོད་པ་གི་ཐད་ལ་འགྲེལ་བརྗོད་འདི་འདྲ་ཅིག་གནང་སོང་། གཙོ་བོ་དེ་ངས་འདི་རེད་བསམ་གྱི་འདུག་ག་རེ་ལབ་ན་ཌིབ་སིག་བེད་སྤྱོད་བཏང་བའི་གི་འདི་ནང་ལོགས་ལ་ད་ལྟ་སྟངས་འཛིན་ག་འདྲས་བྱེད་ཀྱི་ཡོད་མེད། སེན་སར་ཤིབ་ཞུ་གི་རེད། ཨ་ནི་ཡང་པྲོ་པ་གན་ཌ་གཞུང་གི་དྲིལ་བསྒྲགས་ག་འདྲས་སྟོན་གྱི་འདུག་རྒྱ་ནག་གཞུང་གི་དྲིལ་བསྒྲགས་འདི་སྟོན་དུས་སྐབས་ལ་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལོགས་ཡིན་ནའི་རེད། ད་ལྟ་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་མང་པོ་ཅིག་གིས་ཉམས་ཞིབ་བྱེད་པའི་སྐབས་ལ་འདི་ཁ་གསལ་པོ་དཔེ་རེད་འདུག་འདི་གི་ད་ལྟའི་ཌིབ་སིག་གི་གནད་དོན་མང་པོ་ཅིག་སྒང་ལ་ད་ཁོ་ར་ཅེཊ་ཇི་པི་ཊི་དང་ཇེ་མི་ནའི་མཉམ་དུ་བསྡུར་ཡས་ཀྱི་ལས་གཞི་དང་དེ་འདྲས་མང་པོ་ཅིག་ཡོད་ཀྱི་རེད་བ། ཡིན་ནའི་བེན་ཆ་མཱག་ཞུ་ར་ཡིན་ཅི་དང་དེ་འདྲས་བསྡུར་ཡས་ཀྱི་རྣམ་པ་ཅིག་འདུག་ད་ཡིན་ནའི་ཕྱོགས་གཞན་པ་ཞིག་ནས་ད་ལྟ་གནད་དོན་འདི་ཚོ་སྒང་ལྟ་དུས་སྐབས་ལ་འདི་རྒྱ་ནག་གཞུང་གིས་རང་ཁྲིམས་དང་མཐུན་པའི་གི་རང་ལས་ཀ་བྱེད་ཀྱི་འདུག་ད་འདི་གི་དྲི་བ་ཅིག་ག་རེ་སླེབས་ཀྱི་འདུག་ན་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་རྒྱལ་སྤྱིའི་གི་འཕྲུལ་ཆས་ཅིག་འགྲོ་ཆགས་འགྲོ་གི་རེད། ད་ཌིབ་སིག་ཨེ་ཨའི་འདི་ག་ལ་ནི་རྒྱལ་སྤྱིའི་ནང་ལོགས་བཏོན་རེད། འདི་བོད་དང་རྒྱ་ནག་གཅིག་པུ་ལ་བེད་སྤྱོད་བཏང་ཡག་གི་གནས་སྟངས་ནི་གང་ཡང་མ་རེད་བ། རྒྱལ་སྤྱིའི་སྡིངས་ཆ་ནང་སྟོན་གྱི་ཡོད་ནའི་རྒྱ་ནག་གཞུང་གིས་ཁྲིམས་འདི་ལག་བསྟར་བྱེད་ཀྱི་འདུག་འདི་གི་དྲི་བ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འདི་ལ་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ད་ང་ཚོ་བོད་པའི་གི་གནད་དོན་ཡིན་ནའི་རེད། འགྲེལ་བཤད་ལོག་པ་རྒྱག་ཡག་གི་གནས་སྟངས་ཅིག་ཆགས་པ་མ་ཟད། ཨ་ནི་ཌིབ་སིག་ག་ཚོད་མང་ང་བེད་སྤྱོད་བཏང་ནས་ཨ་ནི་བོད་པའི་གི་གནད་དོན་འདི་ལོག་པ་འདི་དྲིལ་བསྒྲགས་ཤུགས་ཆེ་རུ་འགྲོ་གི་འདུག་འདི་ངས་ཉེན་ཁ་ཚ་བོ་རེད་བསམ་གྱི་འདུག་ར། འདི་ལ་ང་ཚོ་དོ་སྣང་བྱེད་ཡ་དང་འདི་ལ་ཨ་ནི་ང་ཚོ་གི་གདོང་ལེན་ག་འདྲས་བྱེད་དགོས་འདུག་ད་ཕྱོགས་གཅིག་ནས་ན་ཌིབ་སིག་སྒང་ལ་གདོང་ལེན་ག་འདྲས་བྱེད་དགོས་འདུག་འདི་གི་འཕྲུལ་ཆས་འདི་ཚོ་ལ་ཡང་ང་ཚོ་གི་གདོང་ལེན་བྱེད་སྟངས་འདི་ང་ཚོ་བསམ་བློ་ཞིག་བཏང་དགོས་རེད་བསམ་གྱི་འདུག་རིག་ནུས་ཌིབ་སིག་གི་ནང་དུ་ཡང་བོད་ཡིག་ཡོད་པ་ལྟར་དུ་ཨ་ལི་པ་པ་ཡིས་བཟོས་པའི་རིག་ནུས་གསར་བ་དེའི་ནང་དུ་ཡང་བོད་ཡིག་ཡོད་མོད་ཀྱང་བོད་དོན་དབྱེ་ཞིབ་པ་མང་པོ་ཅིག་གིས་དེ་ལས་ཀྱང་གལ་ཆེ་བ་དེ་བོད་ཡིག་གི་ནང་དོན་དང་བརྡ་འཕྲིན་དུས་རབས་འདིའི་ནང་དུ་འཁྱོག་བརྗོད་ཀྱི་གནས་ཚུལ་མཁོ་སྤྲོད་བྱེད་བཞིན་པ་ནི་ཉེན་ཁ་ཆེན་པོ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་འདུག་དེ་ནས་གཟའ་འཁོར་འདིའི་ནང་ལ་ཡང་ང་ཚོའི་བོད་ཀྱི་སྤྱི་ཚོགས་སུ་ཡིན་ན་ཡང་སྔོན་མ་མེད་པའི་དྲ་ཚིགས་རྣམ་པ་གསར་བ་སྒམ་ཆུང་ཞེས་པ་ཞིག་སྒོ་འབྱེད་བྱས་སོང་ལ། འདི་ནི་ད་ལྟ་དྲ་ལམ་དུ་བརྙན་པར་བཟོ་མཁན་དང་ལྷག་པར་དུ་ཡུ་ཊུབ་བརྒྱུད་ལམ་དུ་བརྙན་པར་བཟོ་མཁན་ཚོ་ལ་འབྲེལ་བ་ཆེན་པོ་འདུག་འདིའི་སྐོར་ལ་དྲ་ཚིགས་འདི་བཟོ་མཁན་ལྕགས་རི་ཤར་ཐུབ་བསྟན་ལགས་ཀྱིས་འགྲེལ་བརྗོད་གནང་གི་རེད། དྲ་རྒྱ་ཁོ་རང་ལ་ཕེབས་པ་དང་། དང་ཤོས་དེ་ལ་ཡ་Community Sentiment Today་ཟེར་མཁན་ཅིག་ཟེར་གི་རེད། Community Sentiment Today་དེ་བོད་སྐད་ནང་ཚོར་སྣང་དཔྱད་ཞིབ་རེད་བ། ཨ་ནི་ད་ལྟ་སྤྱི་ཚོགས་ཐོག་ལ་སྤྱི་ཚོགས་ལ་ཡ་མི་ཚོ་ག་འདྲ་དགའ་བསྡད་འདུག་རླུང་ཟ་བསྡད་འདུག་ཨ་ནི་ཚོར་སྣང་དེ་འདྲའི་རེ་ཅིག་འབྲིང་འབྲིང་རེ་ཅིག་ནིའུ་ཊྲལ་རེད་འདུག་འདི་ཅིག་ཁོ་བརྟག་ཞིབ་བྱེད་དགོས་རེད། འདི་ག་འདྲ་རྩིས་འདི་ག་འདྲས་རྒྱག་དགོས་རེད་ལབ་པ་ཡིན་ན། ད་ལྟ་བོད་པ་ད་ཅི་བརྙན་ཐུང་བཟོ་མཁན་76ང་ཚོའི་སྒམ་ཆུང་ནང་ཡོད། ཁོ་རང་ཚོ་བཟོས་པའི་གི་བརྙན་ཐུང་ད་ལྟ་བར་དུ་ས་ཡ་540བལྟས་ཚར་ཤག་ལྟ་མཁན་མང་ཆེ་བོད་པ་རེད། ཨ་ནི་ད་དུང་ཡིན་པ་ནས་ཁོ་རང་ཚོ་བརྙན་ཐུང་བླུགས་དང་བླུགས་བཞིན་པ་རེད། བརྙན་ཐུང་འདི་གའི་ཆ་ཚང་ལོག་གི་དམིགས་བསལ་གྱི་བརྙན་ཐུང་གསར་པ་ཚོ་གི་ཨ་ནི་བརྙན་ཐུང་མི་མང་པོས་ལྟ་སྐྱོར་གྱི་བརྙན་ཐུང་འདི་གའི་དེ་གི་བསམ་འཆར་ཁོ་མེན་ཊི་འདི་གའི་དེ་ཆ་ཚང་བསྡུ་རུབ་བྱས། ཞོགས་ཀས་གཅིག་དང་ཉིན་གུང་གཅིག་ཁོ་རང་ཨོ་ཊོ་མེ་ཊིག་ཁོ་རང་བསྡུ་རུབ་བྱེད་དགོས་རེད། གང་ལྟར་ཁོ་རང་བསྡུ་རུབ་བྱས། འདི་ནས་བྱས་ཚར་ནས་འདི་ལ་རྩིས་སྐོར་ཨལ་གོ་རི་ཐམ་སྐོར། དེ་ནས་དམིགས་བསལ་གྱི་ཚིག་འདི་འདི་སྒྲུག་ཨ་ནི་ཚིག་སྒྲུག་པ་མ་ཚད་ཁོ་སྐད་ཆ་བཤད་སྟངས་འདི་ལ་ཡང་བལྟས། འདི་གའི་ཚང་མ་སེན་ཊི་མེན་ཊི་ཨེ་ན་ལི་སིས་ལབ་དེ་ག་བ་ག་ས་ལ་བེད་སྤྱོད་གཏང་གི་འདུག་ཀམ་པ་ནི་དང་ག་བ་ག་ས་ལ། དེ་འདུག་ག་ནི་འདི་ཆ་ཚང་རྩིས་འདི་སྐོར་བྱས་ནས་ད་ལྟ་བོད་པ་ཚོ་གི་ཚོར་སྣང་ག་འདྲས་འདུག་འོ་དེ་ཅིག་སྟོན་དགོས་རེད། ད་ད་ག་ནང་བཞིན་ཡུ་ཊུབ་ཨེ་ན་ལི་ཊིག་ལབ་ཡ་གི་སྡེ་ཚན་ཅིག་ཡོད། དེ་ནང་ལོགས་ལ་སྤྱི་ཡོངས་ཀྱི་ད་ལྟ་ཡུ་ཊུབ་བཟོ་མཁན་76བོད་པ་ཡུ་ཊུབ་བཟོ་མཁན་76དེ་གི་ཁོ་རང་ཚོ་གི་བི་ཌི་ཡོ་སྐོར་དང་ཁོ་རང་ཚོ་གི་ཆེ་ནལ་སྐོར་དང་ཨ་ནི་ད་ལྟ་ཁ་སང་ཡིན་པ་ཡིན་ན་བོད་པ་ཚོ་གི་བི་ཌི་ཡོ་མང་ཤོས་ག་རེ་བལྟས་འདུག་ཊོབ་10ཟེར་གྱི་རེད་བ། ཊེན་ཌིང་ཟེར་ཙམ་པ་ལ་ད་ལྟ་དར་བཞིན་པའི་བི་ཌི་ཡོ་ག་རེ་རེད་འདུག་དེ་གའི་ཆ་ཚང་ལྟ་ཡ་ཡོད་རེད། ད་ག་ནང་བཞིན་ཡང་སོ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 ་གི་ཆེ་ནལ་ཡོད་རེད་བ། ང་དཔེར་ན་ཡུ་ཊུབ་བཟོ་མཁན་ཡིན་པ་ཡིན་ན་ང་རང་ལ་ཆེ་ནལ་ཅིག་ཡོད་རེད་བ། དེའི་གི་ནང་ལོགས་ལ་ཡང་དཔྱད་ཞིབ་བི་ཌི་ཡོ་ག་རེ་རིགས་དེ་མི་ཚོ་མང་ང་ལྟ་གི་འདུག་སྐར་མ་ག་ཚོད་བྱེད་མཁན་བི་ཌི་ཡོ་མི་མང་ང་ལྟ་གི་འདུག་ག་དུས་བི་ཌི་ཡོ་ཨབ་ལོཌ་ཡ་བླུགས་པ་ཡིན་ན་མི་གི་མང་ང་ལྟ་གི་འདུག་ད་གང་བྱུང་མང་བྱུང་ད་ཅིག་སོ་སོ་ཡར་རྒྱས་བཏང་མཁན་ཡིན་པ་ཡིན་ན་དེ་ནང་ལོགས་ལ་བསླབ་བྱ་ལེན་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་གྷ་ར་ཕིག་ཊུལ་ལབ་ཙམ་པ་ལ་ཡང་ང་ཚོ་གི་བརྙན་ཐུང་བཟོ་དུས་ཙམ་པ་ལ་ཡ་གང་ལྟར་འོག་ལ་མཚམས་རེ་ཡི་གེ་འདི་འདྲ་སྟོན་དགོས་རེད་བ། སྟོན་དེ་ཡི་གེ་དེ་ཅིག་པྲོ་ཕེ་ཤ་ནལ་ཡིན་མདོག་ཁ་པོ་རེ་ཅིག་འདོན་ཡ་ད་དེ་འདྲའི་ གི་ཡང་རིན་མེད་ཐོག་ལ་ཁོ་ག་འདྲ་ལས་སླ་པོ་བྱས་ནས་ཕབ་ལེན་བྱེད་ཡ་ཅིག་བཟོས་བཞག་ཡོད། སོ་སོ་སོ་ཊའིཔ་བྱས་ཨ་ནི་མར་ཕབ་ལེན་བྱས་ཨ་ནི་བརྙན་ཐུང་ལ་བེད་སྤྱོད་བཏང་ཡ་བྱས། ད་ག་ནང་བཞིན་ཡང་ཨའི་ཌི་ཡ་ད་བརྗོད་བྱ་དེ་འདྲ་ལ་ཕྱིན་པ་ཡིན་ན། Content Ideas གི་སྡེ་ཚན་ལ་ཕྱིན་པ་ཡིན་ན། ཡང་ཕ་གི་ལ་ཕྱིན་པ་ཡིན་ན་ཁོ་དེ་རིང་ཁྱེད་རང་ཁ་ལག་བཟོ་སྟངས་སྐོར་ལ་བརྙན་ཐུང་བཟོ་ཡ་ཡིན་ན། འདུག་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 བཟོས་ན་ཡག་པོ་ཡོད་རེད། ཁྱེད་རང་མི་གཅིག་ལ་ཡང་ཨིན་ཊར་བིའུ་དེ་འདྲའི་དྲི་བ་དྲིས་ལན་དེ་འདྲ་བྱེད་ཀྱི་ཡིན་པ་ཡིན་ན་དེ་འདྲས་བྱས་ན་ཡག་པོ་ཡོད་རེད། འོ་དེ་འདྲས་བསླབ་བྱ་དང་དེ་འདྲས་མང་པོ་ཅིག་ཡོད་རེད། ད་གང་ལྟར་ང་ཚོས་Gamjung.com བཟོས་ནས་ང་རའི་དམིགས་ཡུལ་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། བོད་པ་བརྙན་ཐུང་བཟོ་མཁན་མང་པོ་ཡོད་རེད་བ། ཡུ་ཊུབ་ལ་ཁོ་རང་ཚོ་ལ་ཅིག་རང་དབང་གི་འཚོ་བ་ལས་གང་ལྟར་ཞེད་མ་དགོས་བྱས། རྒྱབ་ལྗོངས་ཀྱི་རོལ་དབྱངས་དང་དེ་གས་དེ་ང་ལེན་ས་ཡོད་ཟེར་བ། ཨ་ནི་ང་དེ་གྷ་ར་ཕིག་ཊུལ་སི་དེ་ཚོ་ལེན་ས་ཡོད། ཚང་མ་ལེན་ཕ་གི་ང་རང་ཡོད་བསམ་ཡ་གི་ཨ་ནི་ཅིག་བརྙན་ཐུང་བཟོ་དུས་ཙམ་པ་ལ་ཡིན་ནའི་སྤོབས་པའི་ཐོག་ནས་བཟོ་ཡ་དང་མི་གི་ཅིག་ཀོ་པི་རའིཊ་སི་ཊ་རའིཀ་དང་དེ་འདྲ་ལ་ཞེད་ཀྱི་བསྡད་མ་དགོས་པ་བྱས། ཨ་ནི་སོ་སོའི་གི་དྲ་རྒྱ་རེད། Gamjung.com བེད་སྤྱོད་བཏང་རོགས་གནང་། ཆ་ཚང་ལོ་རིན་མེད་རེད། འདི་ལ་འགྲོ་སོང་ཞེ་པོ་ཞེ་པོ་ག་ཡེ་འགྲོ་གི་མི་འདུག་མང་ཆེ་ངའི་དུས་ཚོད་འགྲོ་གི་འདུག་འདི་ང་ཁྱད་པར་མི་འདུག་ཡིན་ནའི་ད་གང་ལྟར་མི་གང་མང་མང་གིས་བེད་སྤྱོད་བཏང་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་ཕན་ཐོགས་ཡོང་གི་རེད་བསམ་བྱས་ནས་ཨ་ནི་Gamjung.com བཟོས་པ་ཡིན། ཐུགས་རྗེ་ཆེ། ཡང་ལྕགས་རི་ཤར་ཐུབ་བསྟན་ལགས་ཀྱིས་ཐོག་མ་དྲ་ཚིགས་འདི་འདྲ་ཞིག་བཟོ་དགོས་པ་བསམ་བློ་ཇི་ལྟར་འཁོར་བ་སོགས་ཀྱི་ཐད་ནས་ཡང་ངོ་སྤྲོད་འདི་འདྲ་ཅིག་གནང་སོང་། ད་ལྟ་Gamjung.com གི་འགོ་བཙུགས་སྟངས་དེ་སྐོར་ལ་ཞུས་པ་ཡིན་ན། ཡུ་ཊུབ་བཟོ་མཁན་དེང་སང་བོད་པ་མང་རུ་ཞེ་པོ་ཕྱིན་ཡོད་རེད། བརྙན་ཐུང་བཟོ་མཁན་མང་རུ་ཞེ་པོ་ཕྱིན་འདུག་ལ། འདི་ནང་ངའི་རོགས་པ་བྱས་ཡོད། ཨ་ནི་ཁོ་རང་མཉམ་པོ་སྐད་ཆ་བཤད་དུས་ཙམ་པ་ལ་ཡ། ཁོ་ལ་དཀའ་ངལ་ཅིག་འདུག་དཀའ་ངལ་དེ་ཁོ་རང་གཅིག་པུ་རེད་མི་འདུག་སྤྱི་ཡོངས་ཀྱི་དཀའ་ངལ་རེད་ཤག་ཟེར། ད་ཡུ་ཊུབ་བཟོ་མཁན་བོད་པ་ཚོ་ནང་ལོགས་ལ་ག་རེ་ཟེར་ན། རྒྱབ་ལྗོངས་ཀྱི་རོལ་དབྱངས་དེ་ཁོ་རང་ཚོ་རོལ་དབྱངས་བཏང་མཁན་མིན་པ་སོང་ཙང་། མི་གཞན་པས་བཏང་བའི་རོལ་དབྱངས་དེ་གས་དེ་གང་ལྟར་ཕབ་ལེན་བྱས་བྱས་ནས་ཁོ་རང་ཚོ་བརྙན་ཐུང་ནང་བེད་སྤྱོད་བཏང་དུས་ཙམ་པ་ལ་ཡ་ཡུ་ཊུབ་ནས་ཀོ་པི་རའིཊ་སི་ཊ་རའིཀ་སྤྲད་ཀྱི་འདུག་ཀོ་པི་རའིཊ་སི་ཊ་རའིཀ་ལབ་དུས་ཙམ་པ་ལ་ཡ། མི་གཞན་པའི་རོལ་དབྱངས་བེད་སྤྱོད་བཏང་བའི་ཉེས་པ། འདི་གྱོང་ག་རེ་ཡོད་རེད་ལབ་པ་ཡིན་ན། སོ་སོའི་གིས་བཟོས་པའི་བརྙན་ཐུང་འདི་མི་སྟོང་ཕྲག་མང་པོས་བལྟས་པ་ཡིན་ནའི། འདི་ནས་བྱུང་བའི་གི་ཅིག་ཁྱབ་བསྒྲགས་ཀྱི་དངུལ་དང་དེ་འདྲ་ཡོང་ཡ་ཅིག་ཡོད་རེད་བ། དེ་མི་གཞན་པས་འཁྱེར་འགྲོ་ཡ། རོལ་དབྱངས་བཏང་མཁན་དང་ཀམ་པ་ནི་འདྲ་མི་འདྲ་གིས་འཁྱེར་འགྲོ་ཡ་མ་གཏོགས་སོ་སོ་ལ་མ་རག་ཡ། འོ་དེ་འདྲས་ཀྱི་དཀའ་ངལ་ཅིག་འདུག་དེ་དུས་ཀ་ནས་ཨ་ནི་སོ་སོ་ཀམ་པུ་ཊར་དང་AI དང་དེ་འདྲའི་ཐོག་ལ་ནམ་རྒྱུན་དུ་ནས་དོ་སྣང་ཡོད་དུས་ཙམ་པ་ལ་ཡ། ཨ་ནི་འདི་གཅིག་བྱས་ཡོད་རེད་པས། AI དང་དེ་འདྲའི་བརྒྱུད་བྱས་ནས་གང་ལྟར་རྒྱབ་ལྗོངས་རོལ་དབྱངས་མང་པོ་ཅིག་ང་ཚོས་བཟོས་ཁོ་རང་ལ་སྤྲད། དེ་ནས་ཁོ་རང་བེད་སྤྱོད་བཏང་དཔེ་ཡག་པོ་འདུག་ད་ང་ཚོ་ཨ་འདི་མ་བྱེད་དགོས། ད་ཁྱེད་རང་གཅིག་པུ་མ་ཡིན་པ་བོད་པ་འདི་བརྙན་ཐུང་བཟོ་མཁན་མང་པོ་ཡོད་རེད་བ་ལ། ཚང་མ་ལོ་ལ་ཡ་ཅིག་རིན་མེད་ཐོག་ལ་རྒྱབ་ལྗོངས་རོལ་དབྱངས་དེ་དཀའ་ངལ་ཡོད་པ་ཡིན་ན་མི་ཚང་མ་ལ་དཀའ་ངལ་ཡོད་རེད་བ། བྱས་ཙང་ཚང་མ་ལ་རོགས་པ་བྱེད་བྱས་ན་ག་འདྲ་འདུག་འདུག་འགོ་བཙུགས་ཡ་དེ་Gamjung.com འདི་གང་ལྟར་ད་ལྟའི་ཆ་ལ་ཡ་རྒྱབ་ལྗོངས་རོལ་དབྱངས་རིན་མེད་ཐོག་ལ་ཨ་ནི་སོ་སོ་ལ་ཀོ་པི་རའིཊ་སི་ཊ་རའིཀ་མ་རག་ཡ་གི་དེ་འདྲའི་བཀྲམ་ཡ་གི་ཆེད་དུ་བཟོས་པའི་གི་དྲ་རྒྱ་ཅིག་རེད། ཡིན་རྒྱུ་འགོ་བཙུགས་ཡ་དེ། ཐེངས་འདིའི་ང་ཚོའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན་ལ། དེ་དང་ཆབས་ཅིག་ང་ཚོའི་དེ་རིང་གཟའ་ཕུར་བུའི་ཉིན་གྱི་ཀུན་གླེང་ལས་རིམ་ཡིན་ན་ཡང་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་གསན་མཁན་རྣམ་པ་ཚོ་ལ་གསལ་བསྒྲགས་ཞུ་རྒྱུ་གཅིག་ལ། སྤྱི་ཟླ་2་པ་གི་ཟླ་མཇུག་ནས་བཟུང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཀུན་གླེང་ལས་རིམ་དེ་སྔ་དགོང་གཉིས་ཆ་ལ་བརྙན་འཕྲིན་གྱི་ལམ་ནས་རྒྱང་སྲིང་ཞུ་འཆར་ཡོད། ད་ག་ནང་བཞིན་གྱི་ཡང་རྣམ་པ་ཚོས་ང་ཚོའི་དྲ་ཚིགས་ཀྱི་ངོས་སུ་ཕེབས་པ་ཡིན་ན་ང་ཚོས་གསར་འགྱུར་རྩོམ་ཡིག་མང་པོ་ཅིག་སྤེལ་བཞིན་ཡོད་ལ། གཞན་ཡང་ང་ཚོ་VOA Tibetan Facebook དང་YouTube ལ་སོགས་པའི་ནང་དུ་ཡང་ལས་རིམ་མུ་མཐུད་ནས་ང་ཚོས་རྒྱང་སྲིང་བྱེད་ཀྱི་ཡོད། ཐུགས་རྗེ་ཆེ།